Hello, welcome back to my channel. ཨ་ནི་དེ་རིང་བརྙན་ཐུང་དེ་ག་རེ་བཟོ་དགོས་བསམས་ལབ་ན། པེག་ལ་ག་ཅིག་ཀ་ལེག་ཤན་རེད། ཨ་ནི་རང་ཚོ་ངའི་ཐམ་ནེལ་ལྟ་ནས་ཧ་གོ་ཡིན་གྱི་རེད། ཨ་ནི་ངའི་འགྲོ་གཅིག་དེ་དེ་ཤ་ལ་ཡོད་ཅོ་རྒྱབ་ལ་ལ་ཤི་འདུག་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བྱས་ངས་ཨ་ཅེ་བེག་ཀ་ལེག་ཤན་དེ་ཚོ་སྟོན་འོ་ར། འདི་ཚང་མ་ཨན་ཌར་500་རེད། ཨ་ནི་གཅིག་གཉིས་འགྲོ་ཡོད་རེད་ཡ། ཨ་ནི་འོ་དེ་དེ་ཚོ་སྒོར་མོ་500་བརྒལ་ནས་ཡིན་གྱི་རེད། འོ་དེ་བས་ངས་500་བརྒལ་ནས་རྐང་བཙུགས་ནས་ཉོ་རྒྱུ་ཡོད་འདི་མ་རེད་ཡ། འོ་དེ་ལ་ཚང་མ་ག་ཚོད་ཡོད་ན་གཉིས་བཟོ་རྒྱུ་རེད་ཡ། འོ་དེ་ལ་རི་ཛན་ཡོད་རེད། ངས་ཉོ་དགོས་ཡ། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བྱས་གཅིག་གཅིག་སྟོན་འོ་ར། དང་པོ་དེ་འདི་སྟོན་འོ་ར། པིང་ཀ་ལར། པིང་པིང་པིང་། འདི་ཡ། འདི་ང་། འདི་མུམ་བའི་ནས་ང་ཉོ་རྒྱུར་ང་ཡ། འདི་ད་ལྟ། འདི་ཡ། ག་ལ། ག་ལ་ད་འདི་ག་འདི་སླ། འདི་ཏོག་ལ་ནས་དེ་དེ་ཡ་དེ། ཤེབ་ཁོ་རང་ཡང་དེ་ཡོད་རེད་ཡ། འདི་ངས་ཅིག་ཕེ་ཝ་རི་ཊི་ལབ་ན་འགྲིག་གོ་ར། ག་ཡིན་ན་ལ་ད། འདི་གོང་ཡོད་ཉུང་ཉུང་སྤྲད་ཡིན། སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་ངས་སྒོར་མོ་250་སྤྲད་ཡིན་ཡ། ངས་ཁྱེད་ཚོ་བས་ཧ་ད་གོ་གི་ཡོད་ཀྱི་རེད། ག་ཡིན་ན་ལྡི་ལི་ལ་ས་རོ་ཤི་ནི་ལ་ར་ཡི་རེད་ཡ། ཨེ་འདི་འགྲོ་ཡ། ཨ་ནི་ང་ད་དེ་མ་ས་རོ་ཤི་ནི་འགྲོ་ཅིག་ཡོད་རེད་ཡ། མར་ཀེཊ་ཅིག་འོ་དེ་ནས་ཉོ་རྒྱུ་རེད། ཨ་ནི། དེ་ཡོད་ཡག་པོ་འདུག་དངོས་གནས་ལབ་ན་ཀོ་ལི་ཊི་དེ་ཚོ་ཡོད་ཡག་པོ་འདུག་ད། ང་ད་ཡོད། དེ་ཚོ་དང་ཚེར་དེ་ཚོ་ཡོད་ཡག་པོ་རེད་ཡ། ཨེ་པེ་ང་ཡོད་བེག་ལ་ད་ཨེ་དེ་ཞལ་དེ་ཚོ་དེ་ཡག་མཐོང་གི་འདུག་ཡ། ཧོ་ཊེལ་འགྲོ་ར་ཨེ་དེ་མ་དེ་ར་རླུང་ཟེར་གི་འདུག་ང་ཡ་ཁབ་ཏུ་མ་དེ་ར། ཨ་ནི། དེ་ངས་ཅེ་ཕེ་ཝ་རི་ཊི་རེད། One of my favorite. སྒོར་མོ་250། ཨ་ནི། དེ་ལ་ཤ་ར། ཨ་ནི། གཉིས་པ་དེ་དེ་སྟོན་བ་ར། ནག་པོ་ངས་ཅི། One of my favorite color. ནག་པོ་རེད། ཨ་ནི་དེ་མ་ལས་མ་ལ་རྒྱུ་འགྲོ་ཡོད་རེད། ཨ་ནི་ཨེ་འདི་ཆེ་ར། དེའི་ཀོ་ལི་ཊི་ཡོད་ཡག་པོ་ཡོད་རེད། ག་རེ་ཤར། HDFC། ཤི་ཀྱོ། ད་ངས་KFC་ཟ་གི་ཡོད་ཅེ་དེ་ནང་ད་ནས་ཤ་ཤ་ཡོད། དེ་དེའི་ཀོ་ལི་ཊི་ཨེ་འདི་ཡག་པོ་རེད་ཡ། དེ། ལུང་རྟ་ཏེ་ཞིག་རིང་པོར་ད་ང་དེ་ག་སྤྲོ་དགའ་བོ་ཡ། དེ་ག་སྤྲོ་ལུང་རྟ་དེ་ག་སྤྲོ་ཡ། དེ་ག་སེ་འདི་ཏག་ཏག་ཡོད་པའི་འགྲོ་དེ་ཏེ་ཞིག་རིང་པོ་ཡོད་ར། ཡིན་ནའི་བའི་ཀོ་ལི་ཊི་ཨེ་འདི་ཡག་པོ་སྒོར་མོ་450་སྤྲད་ཡག་པོ་ཡོད་རེད་ཡ། འོ་དེ་སྐབས་སུ་ངས་ཅི། ང་འོ་དེ་སྐབས་སུ་ཡ། ཉོས་དང་ཉོས་ལ་ཉོས་ཡ་ཡུ་ཤི་གྱོ། ཤི་རུ་ཤི་རུ་ཆེར། ད་ཞེ་དྲག་ཡག་པོ་མཐོང་གི་འདུག་ཡ། ཨེ་འདི་འགྲོ་རེད་ཤི། ད་དེ་ལ་བཞག་ལ། ཨ་ནི། དེ་བེག་ལ། ཨེ་འདི་འགྲོ་ཨེ་འདི་འགྲོ། ཨེ་འདི་འགྲོ་ཁྱེར་ད་ཡོད་གོ་དོ། ཨེ་འདི་མེད་ན་ཨེ་འདི་འགྲོ་སྐྱེས་ནས་ཁྱེར་འགྲོ་ཡ་ཡོད་གོ་དོ། འོ་འདི་བྱས་ནས་ང་ཡོད། འདི་བི་ད། སུ་པྲིམ། སུ་པྲིམ་ལོ་ཀལ་སུ་པྲིམ་འདི། ཀོ་ལི་ཊི་ཡག་པོ་མི་འདུག་འདི་དངོས་གནས་ལབ་ན་ཡོད་ཡོད་ཤེས་ཀྱི་ཡོད། འདི་ད་ད་རེས། མཐོང་གི་ཡོད། ཚེར་མ་རེས། ཚེར་ཡོད་ཐེངས་མ་གཉིས་དེ་ལ་ཁ་ལ་རུ་དོན་ཚ་སྟ་ར། ངས་བཟོས་མ་ང་ཚེར་ཚེར་བཟོས་ཡ་ཡོད་ཡོད་མཁས་པ་ཡོད་ག་ཡིན་ན་ལ་ད་ངས་མ་ཡོད། བེག་ལ་ག་དུས་ན་ཡོད་ཚེར་ཡོད། ཧ་ཡ་ཁྱེད་ཚོ་ལ་བི་བྱུང་ཡིན་གྱི་ཚེར་ག་དུས་ན་འཕྲོ་བརླག་འགྲོ་རུ་ཡོད་ཆུང་ཆུང་སྐབས་སུ། ནི་ང་འོ་དེ་བཟོས་དེར་ད་གསར་པ་ཉོས་ལ་ནི་པེ་ཤ་ཡོད་མ་ར། ད་འོ་དེ་ཚེར་བཟོས་བཟོས་པ། ཨེ་འདི་ཁོ་རང་ཁྱེད་ཚོ་བྱེད་མྱོང་ཡོད་ཡ། འོ་དེ་བྱེད་མྱོང་ཡོད་ན་ཁ་མེན་ནང་བྲིས་རོགས་བྱེད་ལོ། ཚེར། ཚེར་དེ་དང་ཚེར་ཨེ་འདི་ཡོད་ན་ཡོད། དེ་ལ་དོ་བཞག་དེ་ལ་དོ་བཞག་རྡུང་ཡ་ཅིག་ཡོད། ནི་ག་ལེ་ག་ལེ་བྱེད་ཡ་ཅིག་ཡོད་ནི་ཆ་ཡི་རེད་ཡོད། འོ་དེ་མང་པོ་དཔེ་བྱས་ཚར་སྙིང་རྗེ། སྔོན་མ། སྔོན་མ་ཆུང་ཆུང་སྐབས་སུ་སྙིང་རྗེ་ཨ་མ་པཱ་ལགས་དེ་ཚོ་ལས་ཀ་ཞེ་དྲག་མེད་བྱེད་ར། ཨ་ནི་པེ་ཤ་ང་ཚོ་སྐྱོ་བོ་ར། ཨ་ནི་འོ་དེ། འོ་དེ་བྱས་ནས་ཡ་བེག་ལ་གསར་པ་བར་བར་ཉོ་ཡ་འགྲོ་པེ་ཤ་ཡོད་མ་ར། འོ་དེ་བྱས་ནས་ཡ། ཨ་ནི་རྡུང་ཚེར་ཟེར་ཡོད། མཁས་པ་ཡོད་ལ་ཡ་ཅིག་ཡོད། ཨ་ནི་འོ་དེ་བྱས་ནས་ང་ཚེར་དེ་བར་བར་ཐེངས་མ་གཉིས་བཟོས་ཡིན་པ་ངས་དེ་བེག་ལ་ག་ཅིག་ཡོད། སྐད་ཆ་མང་དྲགས་ད་དྲིས། ད་འདི་ག་ཅིག་ཡོད་སྒོར་མོ་250་སྤྲད་ཡིན། ཨ་ནི་ལོ་ཀལ་མར་ཀེཊ་ནས་ཉོས་ཡིན། ལོ་ཀལ་མར་ཀེཊ་དེ་ཚོ་ཡོད་ཁོ་ཚོ་ལྟ་མེད་ན་ཡོད་ངས་ཅིག་བི་ཌིའོ་ཡོད་རེད། འོ་དེ་ལ་ལིང་ཌི་སི་ཀི་རིབ་ཤན་ལ་བཞག་འོ་ར། ཨ་ནི་ཁྱེད་ཚོ་ལྟ་རོགས་བྱེད། ཨ་ནི་འོ་དེ་ནས་ཡ། One of my favorite. ང་མུམ་བའི་སླེབས་དུས་འདི་ཁྱེར་ནས་སླེབས་ཡིན་བེག་ལ་ཡོད། གཞན་པ་ཚང་མ་དེ་མ་ཉོ་རྒྱུ་རེད་ད་འདི་ཁྱེར་ནས་སླེབས་ཡིན་ཡ། ཨ་ནི་འདི་ངས་ཅིག་ཚེར་རྒྱག་དེ་ཤི་ག་ཅིག་དེ། སི་པེ་སི་མང་པོ་ད་ཡོད་མ་རེད་ཡ། ཨ་ནི་སྙིང་རྗེ་མོ་ཡོད་རེད་དེ་སྐྱུར་ཚ་བོ་ཡོད་རེད་ཡ། ངས་བྱས་དེ་ཕེ་ཝ་རི་ཊི་རེད། ད་ནང་ལོགས་ག་གོ་ཤོད་མ་ར་འོ་དེ་བྱས་ནས་དེ་ཨ་འདི་བྱས་དེ། ཨ་ནི་དེ་ནང་ཡ་པར་ཤོང་གི་མ་རེད་ཡ། མོ་བལ་ནང་ཚང་མ་ཤོང་གི་རེད་ད། པར་ཤོང་གི་མ་རེད་ཡ། པར་ཆུང་ཆུང་ཉོ་དགོས་དོ་ཡ། ངའི་པར་ཆེན་པོ་ར་འོ་དེ་བྱས་ནས་དེ་ནང་ཤོང་གི་མ་རེད། ནི་ཞེ་དྲག་ཞེ་དྲག་ཁྱེར་མེད་ང་ཡ། ཨ་ནི་དེ་ང་མུམ་བའི་སླེབས་དུས་བབ་ཁྱེར་ནས་སླེབས་ཡིན། དེ་མེའོ་ནས་ཉོས་ཡིན། ཨ་ནི་དེ་ལ་སྒོར་མོ་500་སྤྲད་ཡིན་ངས་ཡ། ཨ་ནི་དེ་ལ་བཞག་ར། ཨ་ནི་དེ་ཀྱང་དེ་ལེ་ཊེ་སི་ངས་ཅི་ལེ་ཊེ་སི་ཉོས་ཚར་སོང་། དེ་སྤེ་སི་འདི་མང་པོ་ཡོད་རེད་ཡ། དེ་ལ་བི་ཚེ་རེ་ཡོད་རེད། དེ་ལ་བི་དག་ས་ཡོད། མཚམས་མཚམས་མོ་བལ་དེ་སའིཌ་ལ་ད་ཡ་ལས་སླ་བོ་དང་། དེ་ལ་ད་ན་ཡ་འདི་ཅ་ལག་མང་པོ་རེད་ཚེ་དེ་འོ་དང་། ཡོད་བདེ་བོ་ཡོད་རེད། ཡོད་བདེ་བོ། ངས་ཅིག་བེག་ལ་ཚང་མ་ནས་བདེ་ཤོས་དེ་རེད་ཡོ། ཀ་ལར་བི་སྙིང་རྗེ་མོ་རེད་དོ། ད་ལྟ་ཀེམ་ར་ནང་ག་འདྲས་མཐོང་ཡོད་ཧ་མ་སོང་། དེ་ལས་མ་ལས་ཡོད་འགྲོ་ཞིག་དོ། ཁྱི་ར་ཡིན་དེ་འགྲོ་ཞིག་ཡོད་རེད་ཡོ། དེ་བྱས་ནས་ཡོ། ད་ལྟ་ང་བེག་ལ་མང་ཆེ་བ་ཆུང་ཆུང་མ་གཏོགས་ཀྱང་ཆེན་པོ་ཡོད་འདི་ཁྱི་མེད་ཡོ། ཨ་ནི་འདི་གུང་སེང་འགྲོ་དུས་བ་དགོས་འདུག་ཨ་ནི་དེ་མ་གང་བྱུང་མང་བྱུང་ད་ཡ་དགོས་འདུག་བེག་ལ་ཆུང་ཆུང་ནང་ཞེ་དྲག་ཤོང་གི་མི་འདུག་འོ་འདི་བྱས་ནས། འདི་ཡ་ག་ཚོད་སྤྲད་ཡིན་ལབ་ན་ཡ་1300་འགྲོ་ཅིག་སྤྲད་ཡིན་བསམ་སོང་། དེ་ལ་ཡ། ཧ་མ་སྟ། 1300་རེད། 1200་རེད། ད་ཅིག་སྤྲད་ནི་སྤྲད་ཡིན་གང་ཤེས། 1500་ནི་ད་ཉུང་བ་སྤྲད་ཡིན་ཡ། ཨ་ནི་འདི་ངས་ཅིག་ཀམ་ཕོར་ཊེ་བལ་ཚ་ཤོས་ད་བེག་ལ། ཡོད་དུ། ད་ལྟ་ཡ་ཅ་ལག་མེད་ར། འོ་དེ་བྱས་ནས་གདོང་རྙོག་མཐོང་རེད། ཅ་ལག་ད་ར་ཡོད་སྙིང་རྗེ་མོ་མཐོང་གི་རེད་ཡ། ཨ་ནི་འདི་རེད། སོ་རི། པག་ལ་ནི་ཤེས། ཨ་ནི། ངས་ཅི། མི་ནི་སོ་བེག་ལ། ཁྱེད་ཚོ་མི་ནི་སོ་འགྲོ་གི་ཡོད་ན་མཐོང་གི་ཡོད་ཀྱི་རེད་འདི། དེ་མང་པོ་དང་མི་ནི་སོ་ལ། དེ་གི་ཡག་པོ་ཡོད་རེད་ཡ། དེ་ན་འདི་ད་བྱ། དེ་གསར་པ་མ་རེད་པ། ང་ཁྱི་ཚར་ད་ཡིན་ན་དེ་ངས་དེ་ཁུ་རྒྱག་ནས་འདི་བཞག་རྒྱུ་དེ་བཞག་ཡིན་པ། དེ་ལ་ག་རེ་མའི་ནས་པོ་ཡིན་ཊི་ལབ་ན་ཡོ། དེ་ལ་ཡོ་ཚེ་རེ་ཡོད་མ་རེད་ཡོ། ནང་ལོགས་ལ་འོ་དེ་བྱས་ནས་ཅ་ལག་བརླག་པའི་ཡོད་ཉེན་ཁ་ཚ་བོ་འདུག་ཨ་ནི་གཅིག་གང་ལ་ང་ཡོ་ཨེ་འདི་ཁྱི་དེ་ར། ནི། ཨེ་འདི། ལྟ་ཡ་ལ་ཡོ། མེག་ནེཊ་ད་འདུག་ད་དེ་ལ་ཡོ། ཡིན་ན་མི་ང་སེམས་ཁྲལ་རེ་ཞིག་དེ་རྒྱག་རྒྱུ་ཡོད་ན་རྒྱག་ཡིན་མིན་ན་བསམ་ནས་ཡོ། འོ་དེ་བྱས་ནས་ཅ་ལག་བརླག་པའི་ཡོད་ཉེན་ཁ་ཚ་བོ་འདུག་དེ་བེག་ལ་དེ་ཡོ་ཏེས་ཤིག་དེ། ལུང་ད་ཆུང་ཆུང་ཡོད་ན་སྙིང་རྗེ་མོ་ཡོད། དེ་ཨེ་འདི་ཁྱི་ར་སྙིང་རྗེ་མོ་ད། སྙིང་རྗེ་མོ་ཡོད་ད། ལུང་ད་རིང་འདྲ་ཞིག་ཡོ། ཨེ་ཇེས་བྱས་པའི་མི་འདུག་དེ་མ་གཅིག་ཧུག་རྒྱག་ས་ཡོད་ན་ངས་ཨེ་འདི་ཨེ་འདི་བཟོས་ཁྱད་པར་འགྲོ་ཞུ་ཡོད་མ། ལུང་ད་ཆུང་ཆུང་བཟོས་དགའ་བོ་ཡོ། ཨེ་འདི་བཟོས་པའི་མི་འདུག་ཡོ། འོ་ནི་བཞིན་ད་འདི་ཨེ་འདི་ཁྱེར། ད་འདི་ངས་ག་ཚོད་སྤྲད་ཡིན་ན། ཨ་ལེ་འདི་སྒོར་མོ་600་སྤྲད་ཡིན་བསམ། ཁྱེད་ཚོ་མི་ནི་སོ་ལ་འགྲོ་ན། འདི་བེག་ལ་སྣང་བ་འགྲོ་ཡིན་ན་ཁྱེད་ཚོ་མི་ནི་སོ་ལ་རག་གི་རེད། ཧ་མ་སི་ཡ། སྣང་བ་འགྲོ་ན་ལ་ཨ་ཅེ་ན་སྣང་བ་འགྲོ་ན་མི་ནི་སོ་ལ་རག་གི་རེད། ཨ་ནི་ཁྱེད་ཚོ་མི་ནི་སོ་ནས་ཉོ་རོགས་བྱེད། སྒོར་མོ་600་རེད་འདི་ཡོ། ཨ་ནི་མཚམས་མཚམས་ཨོཕ་པི་རག་སྲིད་ཀྱི་རེད། ང་ལ་ནི་སྒོར་མོ་600་སྤྲད་ཡིན། ཨ་ནི་དེ་བི་སྙིང་རྗེ་མོ་ཀ་ལར། ཀ་ལར་སྙིང་རྗེ་མོ་རེད། ཀ་ལར་མེ་རུན་ཀ་ལར། I love maroon color ལ་ཡ་ཅོ། ཨ་ནི་འདི་སྟོན་འོ་ར། བེག་ལ་ཚང་མ་བཀྱག་ནས་ཁྱེར་ལེ་ཡིན་ད། རུམ་ལ་བེག་ལ་ག་ཚོད་ཡོད་ལ་ཡ་ཅོ། ང་ལ་ཚང་མ་བཀྱག་ནས་དེ། འདི་ངས་ཆེ། འདི་བི་མི་ནི་སོ་ག་ཆེ་རེད། ཁྱེད་ཚོ་ཧ་གོ་གི་རེད། འདི་སྒོར་མོ་ག་ཚོད་རེད་ད་ལོ། 450་རེད། 300་རེད་ཅིག་རེད། མི་མང་ཆེ་ལག་པ་ཡོད་རེད་འདི་ད། མི་མང་ཆེ་ལག་པ་ཡོད་རེད། ཨ་ནི་འདི་ག་རེ་ལབ་ན། དྲི་མ་ཞིམ་དྲགས་ཀམ་ཕར་བྱས་ནས་བཀྲུས་ཚར་ཟེར་ཡ་ད་ད། ཨ་ནི་འདི། ང་འདི་ལས་ཀ་ལ་ཁྱེར་ནས་འགྲོ་གི་རེད། ཨ་ནི་འདི་ལས་ཀ་ལ་དེབ་ཆ་ཅིག་ཁྱེར་འགྲོ། དེབ་ཆ་ག་ཡིན་ནས་ཁྱེར་ཡོད་ལ་ད། ང་ཡི་གེ་མང་། ཡི་གེ་སྦྱང་ཡ་མང་དྲགས་ནས་དེབ་ཆ་ཁྱེར་མེད་ད། དེབ་ཆ་དེ་ན་དེ་ལ་ཡང་དེ་འདི་ཡག་པོ་དེ་མི་འདུག་ཡང་དེ་བཞག་རེད་ཡ། དེབ་ཆ་དེ་ན་ཡོ་ཁ་ཐུག་དེ་རེད་ཡོ། ཨ་ནི་དེ་སྒང་ལ་ཆུ་ཁྱེར་ནས་སླེབས་ཡ་རེད་ད། དེ་འདི་སྟོང་པ་ཡང་དེ་བྱས་ནས་ཁྱེར་འགྲོ་ཡ་རེད། བེག་ལ་ཅིག་ཡ་ཏང་ཏང་ཏང་ཁྱེར་འགྲོ་ཡ་རེད་ད། ལས་ཀ་འགྲོ་དུས་ཡ། ནི་ལས་ཀ་ལ་ཡ་བིས་ལ་རི་རག་གོ་རེད་ཡ། བིས་ལ་རི་ཧྥི་རི་ལ་ཡ། སོ་སོ་ག་རེ་ག་ཚོད་གཏོང་གཏོང་རེད་ད་ར། འོ་དེ་དེ་ནང་རྒྱག་ནས་ཁྱེར་སླེབས་རེད། སླེབས་དུས། ཡག་པོ་ད་ཨའི་ཌི་ཡ། བེག་ལ་ཆེས་ཉེ་འོ་དུ་བིས་ལ་རི་མང་སུ་རྒྱག་ནས་ཁྱེར་སླེབས་ཡ་ཅེ་སི་མ་ལེ། ཨ་ནི་འོ་དེ་ནས། ཨ་ནི་འདི་MK་བེག་ཨ་ནི་ད་མི་མང་ཆེ་བ་ལག་པ་ཡོད་ཀྱི་རེད། ཨ་ནི་འདི་ཌུབ་ལི་ཀེཊ་རེད་ད། གོ་ནས་ཨོ་རི་ཇི་ནལ་མ་རེད་ད། ཕརསཊ་ཀོ་པི་རེད། ཨ་ནི་འདི་MK་བེག་འདི་སི་པེ་སི་ཡག་པོ་ཡོད་རེད། སི་པེ་སི་ཡག་པོ་ཡོད། ཨ་ནི་འདི་ཏིས་ཡོད། ཀ་ལར་བྷ་རའུན་ཡོད་ཡོད་དྲག་དྲག་ཚ་དྲག་རྒྱུ་རོ་ཡོ། ཚིག་རྒྱུ་རོ་ཀ་ལར་དུ་ཡོ། ཀ་ལར་བྷ་རའུན་སྙིང་དགའ་བོ་ཡོད་ད་རེད། ཡིན་ནའི་བི་དེ་ཡོད་བྷ་རའུན་རོ་ཅིག་ཡོད་རེད་ཡོ། ཨ་ནི་དེ་བི་ཁྱེད་ཏག་ཏག་རོ་ཞིག་ཡོད་རེད། ཅ་ལག་ཚང་མ་ཤོང་གི་རེད། སྙིང་རྗེ་མོ་ཡོད་རེད་ད། དེ་བི་ཅིག་དེ་བི་རི་ཛན་ཡོད་རེད་ད། དེ་སྒོར་མོ་ག་ཚོད་སྤྲད་ཡིན་ད་ལོ། ང་སྒོར་མོ་2000་སྤྲད་ཡིན་བསམ་སོང་དེ་ལ་ཡོ། ཨ་ནི་དེ་ལ་ཡོ་སྒོར་མོ་2000་རེད། 1500་རེད་གཅིག་སྤྲད་ཡིན་ཡོ། དེ་ལ་རི་ཛན་ཡོད་རེད་ཡ། ང་ཨེ་འདི་ཉོ་ཉོ་འཕྲོ་ཉོ་ཉོ་རྒྱུ་མ་རེད་ཡོ། བེག་ལ་སྒོར་མོ་2000་ལ་ན་སྔས་མར་ད་སྔས་མ་ང་བྲེལ་ཡོད་དོ། འོ་དེ་སྐབས་སུ་ད་སྒོར་མོ་2000་བེག་ལ་ལ་ན་ད་ང་ཡོད་ངེད་ཀྱི་ཞུ་ཡོད་ཉོས་ཚར་རེད། འོ་དེ་སྐབས་སུ་ད་ཡོ། ཨ་ནི་འོ་དེ་དེ་ཉོས་རེད། འོ་དེ་སའིཌ་ལ་བཞག་བཞག་ཨ་ནི་དེ་སྟོན་གོ་ར་ངས། འདི་ད་ག་རེ་ཡིན་པ་ཧ་གོ་གི་ཡོད་ཁྱེད་ཚོ། ཨ་ནི་ངའི་ཅ་ལག་ག་འདྲ་མེས་འདུག་བཞག་བཞག་ཨ་ཡོ། ཨ་ནི་འདི་ངའི་ཅི་བེག་ལ། དེ་ད་བོད་པ་ཚང་མ་ལག་པ་ཡོད་རེད་བསམ་གི་འདུག་ཨེ་འདི་བེག་ལ་ད་ཡོ། ཨ་ནི་པིང་དེང་སང་པིང་དགའ་དེ་ཞིག་ང་ཧ་འོང་མ་སོང་། དེ་མིག་གཅིག་བཙུམ་དེ་ཞིག་མིག་གཅིག་དེ་དང་དེ་ཞིག་ལ་ཡ་བྱུང་ཡོ། ཨ་ནི་དེ། དེ་ཨེ་འདི་ཁྱེད་ང་འདི་ག་དུས་ཁྱེར་གྱི་ཡོད་ལབ་ན། སབ་ཇི་ཉོ་ག་འགྲོ་དུས་བ་ཡོ། དེའི་འགྲམ་ལ་ང་ཚོ་ཚོང་ཁང་ཡོད་རེད་ཨ། ཕྱི་ལོགས་ཁོ་རང་ཡོད། འོ་དེ་སྐབས་སུ་ཁྱེར་ལ་གོ་ད། ཨ་ནི་འདི་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན། ག་ཚོད་སྤྲད་ཡིན་པ་འགྲོ་འདུག་ལབ་ད། གེས་བྱེད་ད། ཁྱེད་ཚོ་མགྱོགས་པོ་མགྱོགས་པོ་གེས་བྱེད་ད། One, two, three. འདི་སྒོར་མོ་30་སྤྲད་ཡིན། སྒོར་མོ་30། 30། 30་ལ་ར་ཡི་ད་མོམ་བའི་ལ། སྒོར་མོ་30་སྤྲད་ཡིན་འདི་ལ། ཨ་ནི། བེང་འགྲོ་དུས་བ་པི་ང་འདི་རང་ཁྱེར་ནས་འགྲོ་གི་ཡོད་ཡ། བེང་ལ་འདི་ཁྱེར་ནས་འགྲོ་གི་ཡོད། ཨ་ནི་དེ། དེ་བེག་ལ། ཀ་ལར་ལོགས་ཀ་རོ་ཞིག་འདུག་འོ་དེ་ཅི་ཉོས་ཡིན་ང་ཡོ། ནང་ལོགས་ལ་ཨེ་འདི་རོ་ཞིག་རེད། མང་པོ་ཤོང་ས་ད་ཡོད་མ་རེད་དེ་བི་ད། ཨ་ནི་དེ་བི་ད་ཀོ་ལི་ཊི་ཨོ་ཀེ་ཨོ་ཀེ་འགྲོ་རེད། ཀོ་ལི་ཊི་ཨོ་ཀེ་ཨོ་ཀེ་འགྲོ་རེད། དེའི་སྒོར་མོ་ག་ཚོད་སྤྲད་ཡིན་ན། ངས་400་རེད་450་རེད་སྤྲད་ཡིན། ལོ་ཀལ་མར་ཀེཊ་ལ་ཡོད་ནང་ལོགས་ལ་བཙོང་རྒྱུ་དང་ཨེ་འདི་ནས་ཉོས་ཡིན་དེ་ཡོད། མོག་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 སྟབས་ཚེ་རྒྱག་རྒྱུ་འགྲོ་ད། ཅ་ལག་མ་བླུགས་ན་བེག་གདོང་ཉོ་མཐོང་གི་ད། མོག་མོག་སྟབས་ཚེ་རྒྱག་རྒྱུ་འགྲོ་ཡོད་ད། དེ། ཌི་ཛའིན་འདི། ཨ་ནི་དེ་ཨེ་འདི་རེད། ཀ་ལར་ཧར་ཤོས་ལ་ན་ང་འདི་ཡིན་གྱི་རེད། ངས་ཅི་བེག་ལ་ཀ་ལར་ཧར་ཤོས། འདི་སྟེང་འོག་འདི། འདི་དང་འདི་མཉམ་དུ་ཉོས་ཡིན། ཚོང་ཁང་གཅིག་ནས་ཉོས་ཡིན་པ། འདི་ལྟ་ན། འདི་པི་ག་མ་པི་ག་པི་ག་མ་པི་ག་ད་ང་འདི་ཨེ་འདི་བསྡམས་ནས་བཞག་གོ་ར་ད། གང་ཡིན་ན་ཐ་ལ་ཆ་ན་དྲག་པ་ཆ་ཡོད་དོ། པི་བཞག་གོ་ར་ཁྱེད་ཚོ་ཆེད་དུ། འདི་པི་སོང་ང་དཀའ་ལས་བྱས་ནས་བསྡམ་གྱི་དེ་ཚོ་པི་སོ་ཀུ་ཅི་ལའིཀ་ཅིག་སྤྲད་རོགས་བྱས་ཁྱེད་ཚོ་ལ་ཡ་ཅོ། སྐྱ་གི་ཕྱིན་དེ་དེ་ནང་ད་ནས་བཞག་ཡ། དེ་ལ་སོང་ང་ལུང་རྟ་ཆུང་ཆུང་བཟོས་ཡོད་དགའ་བོ་ཡོད་ལ་སོ། དེ་ལུང་རྟ་ཆུང་ཆུང་བཟོས། ལུང་རྟ་རིང་པོ་ཀ་ཅིག་འདི་ཡོད་དེ་འདི་ག་བཟོས་རིང་པོ། དྲག་པ་ཏིས་ད་ཆ་ཚ་ག་ཚོད་མ་གཙང་མ་ཆ་ན་འདི་གཙང་མ་བཞག་ན་བི་ཡོད། ཨ་ནི་དེ་ཁྱེད་ཚོ་ཡ་ལུང་རྟ་ཆུང་ཆུང་བཟོ་རྒྱུ་བཟོ་ཉན་འགྲོ་ན་ཡོད། ཨ་ནི་དེ་ཨེ་འདི་ཨེ་ལ་ཨེ་འདི་ཡོད་ན་ཡོད་ཨེ་འདི་ཆུང་ཆུང་བཟོས་ཡོད་ར། ཨ་ནི་ཁྱེད་ཚོ་ཧ་ད་གོ་གི་ཡོད་གི་རེད་མ་གཞི་ནས་ལགས་ཞུ་ཡོད་ཡ། དེ་ཆེ་ར། ཨེ་འདི་ཆེ་ལོ་དེ། ནང་ལོགས་ལ་དེ་ཨེ་འདི་སྐོར་ར་རྒྱག་ཅིག་དེ་ཨེ་འདི་སྐོར་ར་རྒྱག་ཡ། ཨ་ནི་ཨེ་འདི་ལེན། ནི། རྒྱག་ནང་ལོགས་ནི་མཐོང་གི་མ་ར་ནི། དེ་ལུང་རྟ་ཆུང་ཆུང་ཆགས་ས། ཨེ་འདི་བྱས་རེད་ཡ། ཨེ་འདི་བྱས་ལུང་རྟ་ཆུང་ཆུང་བཟོས་རེད་ཡ། དེ་འདིར་ད་ཁ་ལོ་རེད། ཀོ་ལི་ཊི་ཁ་ལོ་རེད། གོ་ཡོད་ན་ཁྱོད། དེར། ལ་དང་ཤིང་མི་གཏོང་བ། འགྱིག་ཊའིབ་འགྲོ་ཡ། ཨེ་འདི་འགྲོ་རེད། དྲི་ཟ་སྙིང་རྗེ་མོ་དང་སྙིང་རྗེ་མོ་རེད་ད། ཨ་ནི། དེ་མཚམས་མཚམས་ཁྱི་ཡོད། ཨ་ནི་དེ་ད་འོ་ར་གོ་ནས། ཆུ་ལ་ད་འོ་ད་དེ་ནང་། ད་ནི་ཀ་པར་ནང་སྒྲིག་བྱས་ཡོད་དེ་མང་པོ་ཁྱི་མེད་ཡོད། ཀ་འོ་ད་དྲག་པོ་བྱས་ཡོད་ད་ཆུ། ཨ་ནི་དེ། འདི་ཡོད་ཡག་པོ་ཡོད་ད་ཡོ། ཡིན་ནའི་བས་འདི་ག་ཆི་ཀོ་ལི་ཊི་ཞེ་དྲག་ཡག་པོ་ཡོད་མ་རེད་ཡོ། འདི་ག་ཡིན་ན་ཡག་པོ་འདི་ག་ཡིན་ན་ཡག་པོ་ཡོད་ལ་ལ་ཡིན། འདི་ག་ཡིན་ན་ཡག་པོ་ཡོད། Oh my god. འདི་ག་ཡིན་ན་ཡག་པོ་ཡོད་རེད་ལ་ཡིན་ལ་ན་ཡོ། ཤེས་ཀྱོ་ཁ་ནས་དེ་ཉིམ་འདུག་དེ་ཅ་ལག་ཚང་མ་ཤོང་གི་རེད་ཁྱེད། ཀོ་ལི་ཊི་ཞེ་དྲག་ཡག་པོ་མི་འདུག་ཡོ། སི་པེ་སི་མང་པོ་སི་པེ་སི་ཡག་པོ་ཡོད་རེད། ཨ་ནི་དེ་དེ་ཏིས་རེད་ཚ། ཀོ་ལི་ཊི་ད་རེད་ཚ་ཏིས་ཡོ། ད་དེ་ག་འདྲ་བཙེམ་དགོས་རེད་ང་གོ་ཚུགས་མ་སོང་ཨ་བས། འདི་ག་ཡིན་ན་ཏིས་ལེ་དར་ཊའིབ་འགྲོ་ད། ཚེམ་ཐུག་ཡོད་ན་ཧ་གོ་མ་སོང་། ད་ཚེམ་ཡ་ཚེམ་ཡ་ད་ཚེམ་ཡ་ཡོད། འདི་ཡི་བི་སྙིང་རྗེ་མོ་རེད། འདི་ཌའི་རེག་ཁྱི་འགྲོ་ཨ་ནི། ཚེར་དེ་ཚོ་ཡག་པོ་འདུག་ད་འདི་ཡག་པོ་མི་འདུག་འདི་རེད་འགྲོ་ཡོད་ཡ་ཏིས་ཅིག་རེད། ངས་མང་པོ་ཁྱི་འོ་ར་མེད་ད་ཐེངས་མ་གཉིས་གསུམ་ཁྱི་ཡིན་གྱི་རེད། འོ་འདི་ལ་རེས་ཡོད། མང་པོ་ཁྱི་ན་ད་ག་རེ་བྱ་ཡི་རེད་ད་ལ་ད། ཨ་ནི་དེ་ལ་དེ་སའིཌ་ལ་ཅིག་ཡོད། ཁར་ད། ཚང་མ་ནི་གཅིག་གཅིག་དོན་གྱི་འདུག་ཁ་རེད་དེ། དེ་ག་རེད། པོ་སི་ཊི་ཨོ་ཕིས་ལ་ཅ་ལག་བསྐུར་ཞུ། ངའི་ནང་མི་ནང་དུ་བསྐུར་ཡིན། འོ་དེ་དེ་ནང་དུ། ཨ་ནི། འདི་སྒོར་མོ་ག་ཚོད་སྤྲད་ཡིན་ལབ་འདུག་འདི་ད་གོང་ཡོད་ཉུང་ཉུང་སྤྲད། སྒོར་མོ་250་ནས་མང་ང་སྤྲད་མེད་ཀྱི། ཨ་ནི་ཌི་ཊེལ་ལིང་སྙིང་རྗེ་མོ་འདུག་དེ་སིམ་པལ་མིན་པ་ཨེ་འདི་རྟགས་རྒྱག་གི་འགྲོ་ཡོད། ཅེག་གི་འགྲོ་ཡོད། དེ་སྒོར་མོ་250་སྤྲད། ཨ་ནི་ལཱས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 ི། ལཱསི། ཨ་ཅག་མཐོང་ས་ལཱསི། ལཱསི་དེ་རེད་ད། ངས་ཀྱི་ཕེ་ཝ་རིཊ་ལ་ནི་ལཱསི་བཞག་རྒྱུ་མ་རེད་ད། ད་ག་སེ་ལཱསི་ལ་ལས་བཞག་ཡོད། འོ་དེ་བྱས་ནས་ནི། ནང་ལོགས་ལ་ལྟ་ད། ནང་ལོགས་ལ་སི་པེ་སི་ཡག་པོ་ཡོད་རེད། ཨ་ནི་ག་རེ། རྒྱ་གར་འགྲོ་འདུག་མ་ཎི་པདྨེ་ཧཱུྃ་རྒྱ་གར་འགྲོ་འདུག་ངས་འདི་ལས་ར་ག་དུས་ན་དུག་ལོག་རྒྱ་གར་འགྲོ་འདུག་ལས་ར་ཨ་མ་ཡན་འདི་ལས་རང་ཙམ་ནས། བོད་པ་གི་བོད་པ་རོགས་ག་རེ་ཡོད་རེད་ལས་ར་ཚང་མ་རྒྱ་གར་གི་ད་བཟོས་རྒྱུ་རེད་ལས་ར་བོད་པ་རོགས་ག་འདི་ཡོད་རེད་སྟོན་ད་ལས་ར་སྐད་ཆ་བྱེད་ནས་ཨ་མ་ཡ། ཨ་ནི་དེ་བི་ད་ཀོ་ལི་ཊི་ཨོ་ཀེ་ཨོ་ཀེ་རོ་རེད། འཇོག་ཚར་ལ་བེག་ནས་སྤུ་ལངས་གི་འདུག་འདི་ཡོད་རེད་ད། ཏིས་ཏིས་སྤུ་ལངས་ཤོ། འདི་བི་སའིཌ་ལ་འདི་ཡོད་རེད། སའིཌ་ལ་པོ་ཀེ་ཊི་ནང་ང་ཡག་པོ་མཐོང་གི་འདུག་དེ་མ་མོ་བལ་འགྲོ་ཌའི་རེག་ཌའི་རེག་ད་ཡ་དོ། ཨ་ནི་ཡང་ཕྱི་ལོགས་ལ་འགྲོ་ན་མོལ་ལ་འགྲོ་ན་ཀར་འགྲོ་ཡུས་བྱེད་ན་ཡོད། ཀར་སྒོ་ནས་པར་སི་ནང་ནས་བཏོན་དེ་དཀའ་ལས་ཁག་པོ་ད་དེ་ལ་ཡིན་འདི་འགྲོ་ད་བཞག་གི་ཡོད་ང་། འོ་འདི་བཞིན་དེ་ལ་ད་བཞག་གི་ཡོད། དེ་ཚེ་རེ་གི་ཚེ་རེ་གི་ལ་དེ་ཤི་ཆེ་ཉེ་རྒྱུ། ས་རོ་ཤི་ནི་ལ་མང་པོ་བཙོང་གི་ད་དེ་ད། དེ་ད་ཁྱེད་ཚོ་མང་ཆེ་ལག་པ་ཡོད་ཀྱི་ས་རོ་ཤི་ནི་ལ་དེ་ཚོ་མང་པོ་བཙོང་གི་ད། དེའི་སྒོར་མོ་ག་ཚོད་སྤྲད་ཡིན་གྱི་རེད་ངས། སྒོར་མོ་300་400་འགྲོ་སྤྲད་ཡིན་གྱི་རེད། ལས་བྱ། ཨ་ནི་ངའི་བེག་ལ་ད་ག་རང་བཟོ་སོ། ངའི་བེག་ལ་ག་ཚོད་འདུག་ང་རང་ཧ་གོ་མ་སོང་། གཅིག་རྐང་ཆེ་བོ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་དགུ་10་11་12་13། 13་འདུག་13་ལས་ཅི་ཡོད། 11་པོ་བྱས་སོང་མ་ལ་མ་གཏོགས་ཁོ་ནས་ཀ་མེད་ན་11་པོ་རེད། 13་ཡོད། 13་འདུག་ཨ་ནི་ད་ག་རང་རེད། དེ་ཚོ་ཚང་མ་ཨ་ནྡར་སྒོར་མོ་500་འགྲོ་རེད། གཅིག་གཉིས་མ་གཏོགས་ངས་སྟོན་ས་འོ་དེ་དེ་ཚོ། ཨ་ནི་ངའི་བེག་ལ་ཀ་ལེག་ཤན་ཨེ་འདི་འགྲོ་གཅིག་རེད། བརྙན་ཐུང་དེ་ག་འདི་མཐོང་སོང་། ཨ་ནི་སྣང་བ་འགྲོ་ཡིན་ན་ལའིཀ་སྤྲད་རོགས་བྱེད། དགའ་རྟགས་གནང་རོགས་བྱེད་ལབ་ཅིག་ཡོད། དགའ་རྟགས་གནང་རོགས་བྱེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། རྙིང་པ་ཡིན་ན་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་རང་མཚམས་བཞག་ཡིན། བའི་ཚེ་རིང་།